བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བདུན་ཕྲག་སྔོན་མའི་ནང་སྟེ་ཕྱི་ཟླ་4པའི་ཚེས་18ཀྱི་ཉིན་ཁ་ན་ཌ་ཡི་གྲོང་ཁྱེར་ཊོ་རོན་ཊོ་གི་ནང་དུ་ཁ་ན་ཌ་བོད་རིགས་མཐུན་ཚོགས་ཤིག་ཚུགས་པ་ཡིན་ཞེས་རྒྱ་ཡིག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་བསྒྲགས་ཡོད་པ་རེད། ཡིན་ན་ཡང་མཛད་སྒོ་དེ་གི་སྟེང་དུ་བཀྲམ་པའི་ཁ་ན་ཌ་གི་སྲིད་བློན་དང་ཁ་ན་ཌ་གི་ཕྱི་མི་གཞིས་ཆགས་ལས་ཁུངས་བློན་ཆེན་གྱི་རྟེན་འབྲེལ་ཞུ་ཡིག་ནི་ད་ལྟ་རྫུན་མ་ཡིན་པ་ར་འཕྲོད་པ་དང་། དོན་དག་དེ་གི་ཐད་ཁ་ན་ཌ་དང་རྒྱལ་ཁབ་དེ་གི་ནང་གི་བོད་རིགས་སོགས་པའི་མང་ཚོགས་ཀྱི་མཐོང་ཚུལ་ག་རེ་ཡིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་སྟེང་ང་རང་ཚོའི་ཁ་ན་ཌ་གི་ཨོན་ཊེ་རིའོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་ལམ་དཀར་ལགས་གདན་འདྲེན་ཞུས་ཡོད། ད་བསོད་ནམས་ལམ་དཀར་ལགས་ནི་དེ་རིང་དེའི་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་ནས་སི་ཀའེ་ཕི་བརྒྱུད་དེ་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། བསོད་ནམས་ལགས་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། པད་མ་ལགས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བསོད་ནམས་ལགས་དང་པོ་འདི་ད་བདུན་ཕྲག་སྔོན་མའི་ནང་ད་ཁ་ན་ཌ་གི་གྲོང་ཁྱེར་ཁྱོད་རང་བཞུགས་ས་གི་ཊོ་རོན་ཊོ་གྲོང་ཁྱེར་གི་ནང་དུ་ཅིག་བོད་རིགས་ཚོགས་པ་ཅིག་གསར་དུ་བཙུགས་པ་ཡིན་ནས་གསར་འགྱུར་བརྒྱུད་ལམ་ཁག་དམིགས་བསལ་གྱི་རྒྱ་ཡིག་གི་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ཅིག་ཐོན་སོང་། གནས་ཚུལ་དེ་ཁྱོད་རང་ཚོས་ཅིག་ག་དུས་ཧ་གོ་སོང་། ག་འདྲ་བྱས་ནས་ཧ་གོ་སོང་། ལགས་རེད། ད་ཐོག་མ་དེ་ལ་ཡང་ང་ཚོ་གཟའ་ཟླ་བའི་གི་ཞོགས་ཀས་དེ་འདྲས་ང་ཚོ་སྤྱི་བཏང་གི་ང་ཚོ་ཚོགས་པ་ཁག་རེད་དེ་དུས་རྒྱུན་དུ་བོད་དོན་ལས་འགུལ་སྤེལ་བསྡད་མཁན་ཚོགས་པ་ཁག་དེ་འདྲས་ཀྱི་ང་ཚོ་ཕར་ཚུར་ཨ་ནི་དེ་འདྲས་མཐོང་བ་རེད། མཐོང་བ་གཞིར་བཟུང་གི་ལམ་སང་ང་ཚོ་ཕར་ཚུར་ཨ་ནི་བཀའ་མོལ་གནང་། ད་འདི་ག་འདྲས་ཡིན་ན་ཟེར་ཨ་ནི་ང་ཚོས་ལམ་སང་ཨ་ནི་རྩད་གཅོད་བཏང་ཡ་དེ་འགོ་བཙུགས་པ་ཡིན་ཞུ་ཡ་ཡིན་ལགས། ལགས་སོ། ད་རྩད་གཅོད་བྱུང་ནས་དེ་ནས་ཡང་ཅིག་ཁ་ན་ཌ་ནང་ལ་ད་ལྟ་ཅིག་བོད་པ་ད་ཕལ་ཆེར་ཁྲི་ཚོ་གཅིག་ལྷག་ཙམ་ཡོད་ཙང་ཡང་བོད་པའི་ཚོགས་པ་ཚང་མ་མཉམ་འབྲེལ་གྱི་སྒང་ནས་གསལ་བསྒྲགས་ཅིག་སྤེལ་འདུག་གསལ་བསྒྲགས་དེ་ཡང་ཅིག་ཁ་ན་ཌ་གི་སྲིད་བློན་ལ་ཆེད་དུ་བཏང་འདུག་དེ་གི་ནང་དོན་གཙོ་བོ་དེ་ག་རེ་ཆགས་ཡོད་ན། ལགས་རེད། ད་གཙོ་བོ་ང་ཚོས་དང་པོ་དེ་གནས་ཚུལ་དེ་གོ་མ་ཐག་ཏུ་དཔེ་ཐང་རང་གི་སངས་བྱས་ད་བོད་རིགས་མཐུན་ཚོགས་ཨ་ནི་བོད་ཚོགས་པ་ཟེར་ལབ་ནས་ད་དེ་ཁ་ན་ཌ་ལ་ཅིག་བཙུགས་ཡོང་དུས་ད་དེ་ག་འདྲས་ཡིན་ན་ཟེར་ལབ་བྱས་ང་ཚོ་ཕར་ཚུར་འབྲེལ་བ་བྱས། ཨ་ལས་ཐོག་མ་དེ་ལ་ཡ་ལམ་སང་ང་ཚོས་ཨ་ནི་དམིགས་བསལ་གྱི་ད་དུང་ཨ་ནི་ཁ་ན་ཌ་སྲིད་བློན་གྱི་ཨ་ནི་འཚམས་འདྲི་ཞུས་པའི་གི་གནས་ཚུལ་དེ་མཐོང་མ་ཐག་ཏུ་ང་ཚོ་ཨ་ནི་ཁ་ན་ཌ་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ཐུན་མོང་གི་ཐོག་ནས་ཨ་ནི་ད་ལྟ་ཁ་ན་ཌ་གི་བོད་དོན་ལྷན་ཚོགས་ཀྱི་ཨ་ནི་དབུ་ཁྲིད་པའི་ཐོག་ནས་ང་ཚོས་ཐུན་མོང་གི་ཐོག་ནས་ལམ་སང་དང་པོ་ཡ་ཨ་ནི་ཁ་ན་ཌ་གི་སྲིད་བློན་གྱི་ལས་ཁུངས་ལ་ཡ་ད་འདི་རྩ་བ་ཉིད་ནས་ང་ཚོའི་ངོས་ནས་ཨ་ནི་ངོས་ལེན་མེད། ང་ཚོ་ཁ་ན་ཌ་ལ་ཡོད་པའི་བོད་མི་ཁྲི་ལྷག་ཙམ་ཅིག་གིས་ཨ་ནི་འདི་ཚོགས་པ་འདི་ལ་ང་ཚོ་རྩ་བ་ཉིད་ནས་ངོས་ལེན་ཞུ་ཐུབ་ཀྱི་མ་རེད་ཟེར་ལབ་ནས་ལམ་སང་ང་ཚོས་ཀྱི་ཡ་དང་པོ་སྙན་ཞུ་འདི་ཡ་འདུག་སེ་བྱས་ནས་ཐུན་མོང་གི་ཐོག་ནས་ཕུལ་བ་ཡིན་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ཡང་ད་ཁ་ན་ཌ་གི་སྲིད་བློན་གྱི་ལས་ཁུངས་ནས་ཁྱོད་རང་ཚོ་ལན་བཏབ་ཡོད་ས་རེད། ཡང་ན་ཅིག་ཡང་སྲིད་བློན་གྱི་ད་འཚམས་འདྲི་ཞུ་ཡ་གི་ཡི་གེ་དེ་རྫུན་མ་རེད་ནས་གསལ་བསྒྲགས་བྱས་སོང་བ་དེ་རྫུན་མ་ཡིན་པ་དེ་ག་འདྲ་བྱས་ནས་ཧ་གོ་སོང་། ལགས་རེད། ད་ང་ཚོ་ཐོག་མ་དེ་ལ་ཡ་འདི་འདྲས་ཀྱི་གནས་ཚུལ་བྱུང་བའི་སྐབས་སུ་ཧང་རང་གི་སངས་ནས་དམིགས་བསལ་གྱི་ད་ཚོ་ད་སྲིད་བློན་གྱི་ཨ་ནི་ལས་ཁུངས་ནས་ག་འདྲས་བྱས་ནས་འཚམས་འདྲི་ཕུལ་བ་རེད། དེ་བྱས་ད་ག་ནང་བཞིན་གྱི་ང་ཚོའི་གི་ས་གནས་ས་ཐོག་ལ་ཡོད་པའི་གི་ད་གྲོས་ཚོགས་འཐུས་མི་ཚང་མ་ལ་ཡ་ང་ཚོ་འབྲེལ་བ་ཡག་པོ་དཔེ་ཡོད་རེད། དེ་སོང་ཙང་ཁོ་རང་ཚོ་ལ་ལམ་སང་འབྲེལ་བ་བྱས། སྲིད་བློན་འབྲེལ་བ་བྱེད་པའི་སྐབས་སུ་ཨ་ནི་མཐའ་མ་སྲིད་བློན་རང་གི་ཨ་ནི་ལས་ཁུངས་ནས་ཨ་ནི་ད་ལྟ་པི་རེ་སི་སེ་ཀེ་ཊི་རི་ཨམ་རིད་ཁུར་གྱིས་ཨ་ནི་ད་འདི་ཡི་གེ་འདི་དངོས་གནས་མ་ཡིན་པ་ཁོ་རྫུན་མ་ཡིན་པ་ཅིག་བསྒྲགས་གཏམ་སྤེལ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཁ་ན་ཌ་ནང་ལ་ཡོད་པའི་གི་ཨ་ནི་ཚགས་པར་ད་སི་ཊར་ཟེར་ཡ་ཅིག་ཡོད་རེད། འདིའི་ནང་ལ་ཡ་ད་འདི་སྲིད་བློན་གྱི་ཡི་གེ་དེ་འཚམས་འདྲི་སྤྲད་མི་འདུག་འདི་རྫུན་མ་རེད་ཤག་ཟེར་ལབ་ནས་གནས་ཚུལ་འདི་ལམ་སང་ང་ཚོ་མཐོང་མ་ཐག་ཏུ་ཨ་ནི་ང་ཚོ་དཔེ་བློ་བདེ་པོ་ཆགས་སོང་ཞུ་ཡ་ཡིན། ལགས་སོ། ད་སྲིད་བློན་གཅིག་པོ་མ་རེད། ད་ད་རུང་ཅིག་ད་རྒྱ་མིའི་གི་རྒྱབ་རྟེན་ཡོད་པའི་ཚོགས་པ་འདི་ཚུགས་པའི་སྐབས་སུ་ད་རུང་ཁ་ན་ཌ་གི་ཕྱི་མི་གཞིས་ཆགས་ལས་ཁུངས་ཀྱི་ཅིག་བློན་ཆེན་གྱི་ངོས་ནས་ཡང་ཅིག་འཚམས་འདྲི་ཞུ་ཡིག་ཅིག་བཏང་སོང་ནས་ཡི་གེ་ཅིག་བཏང་འདུག་བ། དེ་ར་རྫུན་མ་ཡིན་ས་རེད་བ། ལགས་རེད། ད་ད་ལྟའི་འཆར་གཞི་ལ་ང་ཚོའི་གི་གོ་རྟོགས་དང་ཨ་ནི་ང་ཚོའི་གི་གྲོས་ཚོགས་འཐུས་མི་འབྲེལ་བ་ཡོད་ས་ཚོ་གི་གནས་ཚུལ་ང་ཚོའི་གོ་རྟོགས་ལ་ཨ་ནི་ད་ལྟའི་གི་ཁོ་རང་ཚོ་གི་ཡི་གེ་གལ་ཆེན་པོ་བཟོ་ཡ་འདི་ཁོ་རང་ཚོ་གི་ཨ་ནི་ཚོགས་པ་བཙུགས་ནས་མཛད་སྒོ་བྱས་ཏེ་གལ་ཆེན་པོ་བཟོ་ཡ་འདི་མཐའ་གཅིག་ཏུ་ཨ་ནི་རྫུན་མ་ཡིན་པ་འདི་གནས་ཚུལ་ང་ཚོས་ཤེས་རྟོགས་བྱུང་བ་རེད་ཞུ་ཡ་ཡིན། ལགས་སོ། ད་ཚོགས་པ་འདིའི་ནང་ན་ཅིག་ད་མཉམ་ཞུགས་བྱེད་མཁན་བོད་རིགས་ཁ་ཤས་ཅིག་ཡོད་ཙང་ད་ཅིག་ད་ལྟ་ཚོགས་པ་འདི་དང་འབྲེལ་བ་ཡོད་མཁན་གྱི་ད་ཊོ་རོན་ཊོ་ན་ཡོད་མཁན་གྱི་བོད་པ་ཅིག་ག་ཚོད་ཅིག་འདི་དང་འབྲེལ་བ་ཡོད་པ་ཆགས་ཡོད་ན། ད་ཡིན་ནའི་ད་ད་ལྟ་གནས་ཚུལ་འདི་གསར་པ་ཡིན་དུས་ང་ཚོས་ཞིབ་ཕྲ་ཅིག་ད་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་འདུག་སེ་ང་ཚོས་ད་ཞིབ་འཇུག་བྱས་ཨ་ནི་པར་དེ་ཚོ་ལྟ་ཡོང་པའི་སྐབས་སུ་ཕར་ཚུར་འབྲེལ་བ་བྱེད་པའི་སྐབས་སུ་ང་དམིགས་བསལ་གྱི་ད་ལྟ་ད་བོད་པ་བསྟན་འཛིན་རྡོ་རྗེ་ལགས་ཟེར་མཁན་ཅིག་དང་ཨ་ནི་བསྟན་འཛིན་བཟང་པོ་ད་ག་ནང་བཞིན་ང་ཚོའི་གི་ད་བཙན་བྱོལ་ནང་ལ་མང་ཆེ་གི་ངོ་ཤེས་བསྡད་ཡ་དེ་ཨ་ནི་བཅའ་ཁྲིམས་ཡེ་ཤེས་ཟེར་ད་ཁོ་རང་ཚོ་དེ་གས་ཅིག་པར་ནང་ལ་འདུག་འདི་ཞུ་ཡ་ཡིན་ལགས། ལགས་སོ། ད་འདི་ཨ་རིའི་ནང་ན་ཡང་འདི་ག་ནང་བཞིན་གྱི་ཚོགས་པ་ཞིག་ཚུགས་ནས་ཡང་ཅིག་རྒྱ་ནག་གི་གཞུང་འབྲེལ་གྱི་མཛད་སྒོ་མང་པོ་ཞིག་གི་སྒང་ང་ཡང་ཁོ་རང་ཚོ་མཉམ་ཞུགས་གནང་གི་ཡོད་པ་ཞིག་ཆགས་ཀྱི་ཡོད་ཀྱི་རེད། ད་བསོད་ནམས་ལམ་དཀར་ལགས། ཁེ་ན་ཌ་གི་ནང་ན་བོད་པ་གི་ཚོགས་པ་འདི་འདྲ་མང་པོ་ཞིག་ཡོད་ན་ཡང་ཅིག་འདི་འདྲ་གི་ད་ལྟ་ཚོགས་པ་འདི་འདྲ་གསར་བ་ཅིག་ཚུགས་དགོས་ཡ་དེ་ དེ་རྒྱ་ནག་གི་དམིགས་ཡུལ་ག་རེ་རེད་བསམ་གི་འདུག་རྒྱ་ནག་གི་སེམས་ཁྲལ་ཆེ་ཤོས་དེ་ག་རེ་རེད་བསམ་གི་འདུག་དགོངས་དག་ད་ལྟ་ངས་གོང་དུ་གཅིག་ཞུ་ཡ་ཡིན། ད་ད་ལྟ་དེ་ཨ་ནི་ཨ་རི་ནང་ལ་རེད། ཁེ་ན་ཌ་ལ་རེད། མང་ཆེ་ཁོ་ཚོས་ལས་འགན་སྤེལ་བསྡད་ཡ་དེ་རྐང་གཅིག་ད་ཡར་མར་རྒྱུག་བསྡད་མཁན་དེ་བདེ་ཆེན་སྤྲུལ་སྐུ་ཟེར་དེ་རེད་ཤག་དེ་ཞུ་ཡ་ཡིན། ད་ད་ལྟ་པད་མ་ལགས་ཀྱི་དྲི་བ་འདི་ལ་ཡ་ལན་ཞུས་པ་ཡིན་ན། ད་རྒྱ་ནག་གི་ད་ལྟའི་ཁོ་ཚོའི་དེ་འདྲས་ཀྱི་ལས་འགུལ་དེ་སྤེལ་དགོས་ཡ་གི་གཙོ་བོ་དམིགས་ཡུལ་དེ་ག་རེ་ཞུ་དགོས་རེད་ཟེར་ན། ཁོ་རང་ཚོ་གི་ད་བོད་ནང་ལ་རང་དབང་ཡོད་པ། བོད་ནང་ལ་ཡར་རྒྱས་ཡོད་པ། གནས་ཚུལ་མང་པོ་ཅིག་རྒྱ་མི་གིས་སྤེལ་དུས་འདི་ཉན་གི་མེད་དུས། ད་བོད་པ་ཁ་ཤས་ཅིག་ཨ་ནི་བེད་སྤྱོད་བྱས་པ་ཡིན་ན། ད་དེའི་གི་ཅིག་གནས་ཚུལ་དེ་སེལ་བ་ཅིག་དང་མི་གི་དོ་སྣང་ཅིག་སྤྲད་ཡོང་བསམ། དམིགས་ཡུལ་གཙོ་བོ་དེ་འདྲས་ཅིག་རེད་ཞུ་ཡ་ཡིན་ལགས། ལགས་སོ། ད་ཚོགས་པ་འདི་འདྲ་ཅིག་ཚུགས་པ་ཙམ་གྱིས་ཅིག་ཁེ་ན་ཌ་གི་ནང་དུ་ཡོད་པའི་ཅིག་བོད་པའི་སྤྱི་ཚོགས་དེ་ལ་དཀྲུག་ཤིང་ཐེབས་ཀྱི་རེད་པས། ད་དེ་ངས་གི་ག་དུས་ཡིན་ནའི་འབོད་སྐུལ་ཞུ་གི་ཡོད། ཁོ་རང་ཚོ་ཨ་ནི་དོལ་རྒྱལ་རྗེས་འབྲང་པ་ཡིན་ན་རེད། རྒྱ་མི་རྒྱུག་ཁྱི་པ་ཡིན་ན་རེད། ཁོ་རང་ཚོ་ངོས་ནས་ལས་འགུལ་སྤེལ་བསྡད་ཀྱི་རེད། ཡིན་ནའི་ང་ཚོའི་སྤྱི་ཚོགས་ནང་གི་ཨ་ནི་བག་ལྷོད་པོ་བྱས་ནས་བསྡད། ནམ་སང་དཔེ་ཚ་གི་ཚི་གི་མ་བྱེད་པའི་ཐོག་ནས་ང་ཚོས་ཀྱི་རྩད་གཅོད་ཡག་པོ་ཅིག་བཏང་། འདི་ལ་ཡ་ལན་འདེབས་ག་འདྲས་བྱས་ནས་ང་ཚོ་ཐུན་མོང་གི་བྱེད་དགོས་ཡ་ཅིག་རེད་མ་གཏོགས། ཅིག་གི་གནས་ཚུལ་བྱུང་མ་ཐག་ཏུ་ང་རང་ཚོ་ནང་ལོགས་ལ་ཅིག་ཅིག་གི་ཟང་ངེ་ཐེབས་པ་ཡིན་ན། ཁོ་ཚོའི་དམིགས་ཡུལ་དེ་འགྲུབ་ཀྱི་ཡོད་རེད། དེ་སོང་ཙང་ངའི་གི་འབོད་སྐུལ་དེ་ལ་ཡ་བྱང་ཨ་རི་རེད། འཛམ་བུ་གླིང་ག་འདྲས་ཅིག་ལ་ཡོད་པ་དེ་འདྲས་ཀྱི་གནས་ཚུལ་བྱུང་བའི་སྐབས་སུ་བག་ལྷོད་པོ་བྱས་ནས་ལྷོད་ལྷོད་ཞུ་རོགས་གནང་། ལས་ཀྱི་སྣེ་མོ་བ་གི་འགན་འཁྱེར་ནས་ལན་ཏག་ཏག་སྤྲད་ཀྱི་རེད་ཞུ་ཡ་ཡིན་ལགས། ལགས་སོ། ད་བསོད་ནམས་ལགས། ད་ཁེ་ན་ཌ་ནང་ན་བོད་པ་མང་པོ་ཞིག་ཡོད་པ་དེའི་ནང་གི་དམིགས་བསལ་གྱི་གཞོན་སྐྱེས་མང་པོ་ཞིག་ད་ཁེ་ན་ཌ་གི་སྤྱི་ཚོགས་ཀྱི་ནང་ན་གཟེངས་སུ་ཐོན་གྱི་ཡོད་རེད། ད་དཔེར་ན་ཅིག་ས་གནས་ཀྱི་གྲོས་ཚོགས་འཐུས་མི་ཡིན་ན་འདྲ། ཡང་སློབ་གྲྭ་ཆེན་མོ་ཁག་གི་ནང་གི་ད་སློབ་ཕྲུག་གི་འགོ་ཁྲིད་ཡིན་ན་འདྲ། དེ་འདྲ་མང་པོ་ཞིག་བྱུང་གི་ཡོད་ཙང་། ཅིག་ཁེ་ན་ཌ་གི་སྤྱི་ཚོགས་ཀྱི་ནང་ན་བོད་པ་ལབ་ན་ཅིག་དེ་ཟིག་མཐོང་ཡོད་ཡ་དང་ཅིག་ཁག་བཞག་ས་ཞིག་བྱེད་ཀྱི་ཡོད་ཙང་། ཚོགས་པ་འདི་གི་ཅིག་ད་བོད་པ་གི་མཚན་མཐོང་དེ་མར་བཅག་ཡ་དེ་འདྲ་གི་ཉེན་ཁ་ཡོང་སྲིད་ཀྱི་རེད་པས། ད་དེ་གས་ང་ཚོའི་གི་མཐོང་དེ་བཅག་ཐུབ་ཡ་དེ་རྩ་བ་ཉིད་ནས་ཡོང་སྲིད་ཀྱི་རེད་དྲན་གྱི་མི་འདུག་ད་ད་དུང་དེ་ལ་ཡང་ང་ཚོས་གདོང་ལེན་བྱེད་པའི་སྐབས་སུ། ད་ལྟ་ང་ཚོ་ཚད་ག་ཚོད་ལ་ཡོད་མེད་འདི་ལས་ཨ་ནི་ཚད་མཐོ་རུ་གཏང་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་པ་ཡིན་ནའི་ད་ལྟ་ང་ཚོའི་ཁེ་ན་ཌ་ལ་ཡ་བོད་དོན་ལ་རྒྱབ་སྐྱོར་ཡོད་པ་རེད། བོད་པའི་གི་གནད་དོན་ཐོག་ལ་མཐོང་ཡོད་པ་དེ་རྐང་རྐང་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ག་ལ་ད་ཕྱིས་སུ་ད་ལྟ་ང་ཚོ་གཞོན་སྐྱེས་ཚོ་གི་གཟེངས་སུ་ཐོན་པའི་སྐབས་སུ་ང་ཚོའི་ཁེ་ན་ཌ་ནང་ལ་ཡོད་པའི་གི་བོད་པའི་ཚང་མས་གི་གཞོན་སྐྱེས་གཟེངས་སུ་ཐོན་མཁན་ཚོ་ལ་རྒྱབ་སྐྱོར་བྱེད་ཡ་ཡར་སྐྱེལ་ཐུབ་ས་ལ་སྐྱེལ་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཅིག་ཡོང་གི་འདུག་དེ་སོང་ཙང་མ་འོངས་པ་ལ་ནས་ང་ཚོ་མུ་མཐུད་ནས་ང་ཚོའི་ནང་ལ་ཡང་མི་འཇོན་པོ་ཐོན་དགོས་ཀྱི་འདུག་ཡར་རྒྱས་འགྲོ་མཁན་ཡོང་དགོས་ཀྱི་འདུག་འདི་ཞུ་ཡ་ཡིན་ལགས། ལགས་སོ། ད་བསོད་ནམས་ལགས། འདི་གོང་གི་ད་བོད་རིགས་མཐུན་ཚོགས་ལབ་ཡ་འདི་ཅིག་གསར་དུ་ཚུགས་པ་ཡིན་ཟེར་ནས་ཅིག་མཉམ་འབྲེལ་གྱི་ལས་ཀ་བྱེད་མཁན་དེ་ཡང་ཊོ་རོན་ཊོ་ནང་གི་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་རྒྱ་མིའི་ཚོགས་པ་ཅིག་རེད། ད་འདི་གི་སྒང་ལ་ག་རེ་ད་ཡིག་ཆ་རྫུན་མ་གཉིས་དེ་འདྲ་ཞིག་ནས་བཀྲམ་ཡ་རེད། དེ་མ་ཡིན་པ་ཅིག་ཁེ་ན་ཌ་གི་གཞུང་གི་མི་སྣ་དང་གཞུང་གི་ལས་བྱེད་དེ་འདྲ་ནས་ནང་མཉམ་ཞུགས་བྱས་ཡོད་ན་མེད་ན། ད་དེ་ད་ལྟའི་ཆ་ལ་ང་ཚོ་གསལ་པོ་ཞིག་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོས་རྩད་གཅོད་བྱེད་པའི་སྐབས་སུ་རྐང་ད་ལྟའི་གི་ཨ་ནི་Tibetan Association of Canada ཟེར་ཏེ་དེབ་སྐྱེལ་བྱེད་པའི་སྐབས་སུ་འདིའི་ནང་ལ་ཡང་བོད་རིགས་གསུམ་མིང་ཡོད་པ་ཅིག་ང་ཚོས་འདུག་སེ་བྱས་ནས་ཐེབས་ཡོད་རེད་ཞུ་ཡ་ཡིན། ཡིན་པ་ཡིན་ནའི་ད་རིམ་པས་ཀྱི་ང་ཚོས་ག་ལེར་ཞིབ་འཇུག་བྱས་བྱས། ད་ཁོ་ཚོའི་གི་ཚོགས་པ་དེ་བཙུགས་མ་ཐག་ཏུ་ལས་ཀ་མ་བིན་དེ་འདྲས་ཅིག་བྱས་ཡོང་དུས་རྒྱལ་ཁབ་ཀྱི་སྲུང་སྐྱོབ་ལ་ཡིན་ནའི་གནོད་སྐྱོན་ཡོང་དུས་ཙམ་པ་ལ་ཏན་ཏན་གཞུང་རང་ནས་དེ་ལ་ཡ་ལག་བསྟར་གནང་གི་རེད་དྲན་གྱི་འདུག་ལགས། ལགས་སོ། ད་བསོད་ནམས་ལགས། ད་གོང་དུ་ཡིག་ཆ་རྫུན་མ་དང་ཡང་གནས་ཚུལ་རྫུན་མ་ཟེར་ཡ་དེ་ཚོ་ཚང་མ་ད་གསལ་བོ་བྱུང་སོང་ང་། ཡང་ཁྱེད་གོང་དུ་ངོ་སྤྲོད་བྱས་དུས་ཁེ་ན་ཌ་ནང་གི་སི་ཊར་ཟེར་བའི་ཚགས་པར་དེའི་སྒང་ན་གནས་ཚུལ་སྤེལ་འདུག་གསུངས་སོང་། ད་དེ་འདྲ་ཡིན་ན་ཅིག་ཁེ་ན་ཌ་གཞུང་དང་ཁེ་ན་ཌ་མང་ཚོགས་ཀྱི་ཁྲོད་ན་ད་འདི་ལ་ཅིག་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡ་དང་ཡང་ན་འདི་ལ་ཡང་ཅིག་སེམས་ཁྲལ་བྱེད་དགོས་ཡ་གི་དེ་འདྲ་གི་བསམ་ཚུལ་དེ་ཤུགས་ཆེན་པོ་ཡོང་གི་ཡོད་ན་མེད་ན། ད་ད་ག་རང་ད་ལྟ་Prime Minister གི་ལས་ཁུངས་ནས་ད་ག་རང་གསུངས་ཡོད་རེད། ད་ལྟའི་རྩིས་གཞི་ལ་དངོས་སུ་ལམ་སང་ཁོང་ཚོས་ལན་འདེབས་དེ་ལ་ཡི་གེ་དེ་དངོས་གནས་མ་ཡིན་པ་རྫུན་མ་ཡིན་པ་བྱས། ད་དེའི་རྗེས་ལ་ཡ་ཨ་ནི་སྡེ་ཚན་སོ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 ་གིས་ཨ་ནི་དེ་ལ་ཡ་investigate ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་གསུངས་ཡོད་རེད། དེ་སོང་ཙང་རིམ་པས་ཀྱི་གནས་ཚུལ་དེ་མར་གསལ་པོ་ཆགས་ཀྱི་རེད་ཞུ་ཡ་ཡིན། ལགས་སོ། དེ་བསོད་ནམས་ལགས། ད་ལྟ་ད་ཊོ་རོན་ཊོ་ན་བོད་པ་མང་པོ་ཅིག་ཡོད་རེད། བོད་པ་ཚོགས་ཁང་ར་ཆེན་པོ་ཅིག་ཡོད་རེད། ཡིན་ན་རང་ཊོ་རོན་ཊོ་ནང་གི་བོད་པ་གི་གནས་སྟངས་དེ་ག་འདྲ་ཞིག་ཡིན་པ་དེ་མི་ཚང་མ་གིས་ཧ་གོ་གི་མེད་ཙང་། ད་ལྟ་ཅིག་གྲོང་ཁྱེར་ཊོ་རོན་ཊོ་དང་ད་མངའ་སྡེ་ཨོན་ཊ་རི་ཡོ་དེ་ནང་ན་བོད་པ་སྤྱི་ནས་ག་ཚོད་ཅིག་ཡོད་པ་དང་ད་ལྟའི་གནས་སྟངས་ག་འདྲ་ཞིག་ཆགས་ཀྱི་ཡོད་ན། ལགས་རེད། ད་སྤྱི་ཡོངས་ཀྱི་ད་ཁེ་ན་ཌ་ནང་ལ་བོད་པ་མང་པོ་ཡོད་རེད་དེ། འདིའི་ནང་ནས་ད་ཅིག་མང་ཤོས་དེ་ང་ཚོ་ཊོ་རོན་ཊོ་གི་ཁུལ་ལ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་རྩིས་གཞི་ལ་ང་ཚོའི་གནས་སྟངས་འདི་བོད་མི་ཚོ་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་གངས་ལྗོངས་ཆོས་ལྡན་གླིང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་2004ལོ་ལ་མཚན་གནང་བཞག་པ་དེ། ད་ག་ནང་བཞིན་གྱི་ཚོགས་ཁང་འདི་ཡག་པོ་ཡོང་ཡ་ཆེད་དུ་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་མང་པོ་ཡོད་པ་ནང་ནས་དེ་ལ་ཡ་དཔལ་འབྱོར་རྒྱབ་སྐྱོར་གནང་བ་དེ་ལ་ཡ་སྤྱི་ཡོངས་ཀྱི་བོད་མིའི་ཆ་ནས་100%་རྒྱབ་སྐྱོར་ཡོད་པ་དང་། ད་ལྟའི་རྩིས་གཞི་ལ་ང་ཚོ་ཁེ་ན་ཌ་དམིགས་བསལ་གྱི་ཊོ་རོན་ཊོ་ལ་ཡོད་པའི་བོད་པ་ཚོ་དཔེ་མི་སྲིད་འཆམ་མཐུན། ནང་ཁོངས་དཔེ་མི་སྲིད་གཅིག་གིས་གཅིག་ལ་བརྩེ་བ་ཆེན་པོ་དང་ཡག་ཐག་ཆོད་ཡོད་ཞུ་ཡ་ཡིན་ལགས། ལགས་སོ། ད་དེ་འདྲ་ཡིན་ཙང་ཅིག་ཁེ་ན་ཌ་ནང་གི་བོད་རིགས་ཚོགས་པ་ཚོ་མཐུན་སྒྲིལ་ཆེན་པོ་ཡོད་ཙང་ད་ཚོགས་ཁང་དེ་འདྲ་ཆེན་པོ་ཞིག་ར་ཉོ་ཐུབ་ཡོད་རེད། ད་ཉེ་ཆར་འདྲ་ན་ཡང་ཅིག་ཁེ་ན་ཌ་གི་ད་ཚོགས་ཁང་དེ་ཡར་རྒྱས་བཏང་ཡ་གི་ཆེད་དུ་ཡང་ཅིག་ག་རེ། དཔལ་འབྱོར་འདུ་འགོད་བྱེད་ཡ་གི་དེ་འདྲ་ར་ད་ཤུགས་ཆེན་པོ་ཞིག་ནས་བྱུང་གི་འདུག་ད་ལྟ་ཚོགས་ཁང་དེ་ཅིག་ད་ག་འདྲ་ཅིག་བཟོ་ཡ་གི་འཆར་གཞི་ཡིན། ལགས་རེད། ད་ད་ལྟ་བར་དུ་དཔེར་ན་2015་ནས་བྱས་ནས་ངས་ཀྱི་ཚོགས་གཙོའི་འགན་འཁྱེར་ནས་ང་ཚོའི་རྒྱབ་ལོགས་དེ་ལ་ཡ་མཆོད་ཁང་རྒྱ་སྐྱེད་བཏང་ཡ་རེད། གཞོན་སྐྱེས་ཚོ་གི་ཨ་ནི་Multipurpose Hall་རྒྱ་སྐྱེད་བཏང་ཡ་འདི་འདྲའི་ཐོག་ལ་དཔལ་འབྱོར་འདུ་འགོད་བྱས་ནས་ཨ་ནི་འགོ་བཙུགས་པ་རེད། ད་ད་ལྟ་བར་དུ་ལ་དམིགས་བསལ་གྱི་ང་རང་ཚོ་ས་གནས་བོད་པ་ཚོ་གི་རྒྱབ་སྐྱོར་བྱེད་སྟངས་དེ་ཧ་ལས་པ་རེད། དེ་སོང་ཙང་ད་ད་ལྟའི་རྩིས་གཞི་ལ་ཡ་ང་ཚོའི་གི་ཚོགས་ཁང་འདི་ད་གྲུབ་འགྲོ་འདྲ་བོ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་ཡོད། ཨ་ནི་ད་ད་ལྟ་མཐའ་མ་དེ་ལ་ཡ་ད་ང་ཚོའི་དཔལ་འབྱོར་འདུ་འགོད་བྱས་དེ་ལ་ཡ་90,000་ཙམ་ཅིག་ཡར་མར་ད་ལྟ་འདང་གི་མི་འདུག་འདི་འབོད་སྐུལ་མུ་མཐུད་ནས་ཨ་ནི་འབོད་སྐུལ་བྱེད་ཀྱི་ཡོད། འདི་གས་དེ་གྲུབ་པ་ཡིན་ན་ང་ཚོའི་གི་སྤྱི་ཟླ་དྲུག་པའི་གི་ཟླ་མཇུག་ལ་ཡ་ཨ་ནི་རྒྱས་ཤིང་རྒྱས་པའི་ཐོག་ནས་གྲུབ་ཡ་གཅིག་དང་། སྤྱི་ཟླ་བདུན་པའི་གི་ཨ་ནི་ཚེས་6་སྐུ་མདུན་གྱི་འཁྲུངས་སྐར་ཉིན་མོ་དེ་ལ་ཡ་ཨ་ནི་གཟའ་ཚེས་ཡག་པོ་ཅིག་འཁེལ་བསྡད་དུས། དེའི་ཉིན་མོ་དེ་ལ་ང་ཚོས་དབུ་འབྱེད་མཛད་སྒོ་བྱེད་ཡ་གི་གོ་སྒྲིག་ད་ལྟ་འདུག་སེ་བྱས་ནས་མར་བྱས་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ཁེ་ན་ཌ་གི་ཚོགས་ཁང་དེ་ནི་ང་རང་ཉིད་ར་འགྲོ་མྱོང་། ད་ངོ་མ་རྒྱལ་བ་ཀརྨ་པ་དེ་ལ་ཕེབས་པའི་སྐབས་སུ་ཚོགས་ཁང་དེ་ཧ་ཅང་ཡག་པོ་ཡོད་པ་དང་། ཡང་འཆར་གཞི་ཆེན་པོ་ཡོད་པ་དེ་ངས་མཐོང་སོང་། དེ་ནས་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པ་གི་ནང་གི་ད་ཚོགས་གཙོ་བསོད་ནམས་གླང་དཀར་ལགས་ཡིན། ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་རེད། ཚོགས་གཙོ་བསོད་ནམས་གླང་དཀར་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། པད་མ་རྡོ་རྗེ་ལགས། ཐུགས་རྗེ་ཆེ། ལགས་སོ། དེ་ནས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། བཞུགས་སྒར་རྡ་རམ་ས་ལ་གི་ཉེ་འདབས་སུ་ཡོད་པའི་གཏོང་ལེན་ཚོགས་པས་རྒྱ་གར་བ་ཕྲུ་གུ་ཉམ་ཐག་ལ་འཚོ་གོས་དང་ཤེས་ཡོན་སློབ་གསོ་སོགས་རོགས་སྐྱོར་གྱི་ལས་དོན་སྤེལ།